ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་གཞུང་གིས་ཁྲིམས་ལྟར་རྒྱལ་ཁབ་སྐྱོང་རྒྱུའི་སྲིད་ཇུས་དྲིལ་བསྒྲགས་ཤུགས་ཆེན་བྱེད་བཞིན་ཡོད་ན་ཡང་། དོན་དངོས་ཀྱི་ཐོག་ལ་ཁྲིམས་ལྟར་རྒྱལ་ཁབ་སྐྱོང་གི་ཡོད་མེད་དང་། དེ་བཞིན་རྒྱ་ནག་གི་རྩ་ཁྲིམས་དང་། མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་སོགས་ཀྱི་ཐད་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་སྐུ་མགྲོན་ན་རྒྱ་ནག་གི་ཁྲིམས་ལུགས་ལ་ཉམས་ཞིབ་བྱེད་མཁན་སྒྲོལ་མ་སྐྱབས་ལགས་ཡིན། སྒྲོལ་མ་སྐྱབས་ལགས་ཡིན་ན་བོད་ནས་འཚར་ལོངས་བྱུང་ཞིང་། མཚོ་སྔོན་དགེ་འོས་ཆོས་སྦྱོང་སློབ་གྲྭ་ནས་སློབ་མཐར་ཕྱིན་པའི་རྗེས་སུ། པེ་ཅིན་དུ་ཡོད་པའི་སྲིད་ཁྲིམས་སློབ་གྲྭ་ཆེན་མོའི་ནང་རྒྱ་ནག་གི་ཁྲིམས་ལུགས་སྐོར་ལ་སློབ་སྦྱོང་བྱས་ཡོད་པ་རེད། དེང་སྐབས་ཡིན་ན་ཁོང་ཨ་མི་རི་ཀའི་ཁ་ལོ་ར་དོ་གྲོང་ཁྱེར་ནང་གནས་སྡོད་ཀྱིས་ཁྲིམས་གླེང་ཞེས་པའི་དྲ་ཚིགས་ཤིག་གསར་འཛུགས་ཀྱིས། རྒྱ་ནག་གི་ཁྲིམས་ཀྱི་འགྱུར་བ་དང་། དེ་ལས་མཆེད་པའི་ཤུགས་རྐྱེན་གྱིས་བོད་མི་མང་ལ་ཁེ་ཕན་དང་གྱོང་གུད་གང་ཡོད་མེད་སྐོར་ལ་ཞིབ་འཇུག་གནང་བཞིན་ཡོད་པ་རེད། དེ་རིང་སྒྲོལ་མ་སྐྱབས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་སྒྲ་འཇུག་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་བཀའ་དྲིན་ཆེ། ཁྱེད་བཅར་འདྲི་འདི་གི་གོ་སྒྲིག་ཡིན་ནོ་བཀའ་དྲིན་ཆེ། ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ཁྱོད་ཨ་མི་རི་ཀ་ནང་ན་ཁྲིམས་གླེང་ཟེར་གོ་ནོ་གི་དྲ་ཚིགས་འདི་གསར་འཛུགས་ནས་འདིའི་སྐོར་ལ་ད་བོད་ནང་གི་ན་རེད། དེའི་ཁྲིམས་ཀྱི་སྐོར་ལ་ཞིབ་འཇུག་བྱས་དང་བྱེད་བཞིན་པ་རེད། ཐོག་མར་ཁྱེད་འདི་ངོ་སྤྲོད་ཅིག་བྱེད་ར། རེད། ད་ཁྲིམས་གླེང་དྲ་ཚིགས་ན་བཤད་ཀྱི་ན་གཙོ་བོ་འུ་ཆོ་བོད་ཀྱི་འུ་ཆོ་ཁྲིམས་ལུགས་ཀྱི་དྲ་ཚིགས་གཙོ་བོ་ཅིག་ཤེས་ཡོན་ཅན་ཚོའི་ཁྲིམས་ལུགས། རྒྱ་ནག་གི་ཁྲིམས་ལུགས་འདི་བོད་ཡིག་གི་ལམ་ནས་འདི་གའི་འགྲེལ་བརྗོད་ཡེད་རྒྱུ་ཆེད་ལ། དེ་ནས་རོང་འབྲོག་མང་ཚོགས་ཚོ་བོད་ཀྱི་ཁྲིམས་ལུགས་འདི་མཚམས་སྦྱོར་ཡིན་ན་ཆོས་ཀྱི་མཚམས་སྦྱོར་ཡིན་ན་སྟབས་བདེ་གི་ཟེར་དེ་གའི་གསར་འཛུགས་ཡིན་ནོ། 2016་ལོ་གསར་འཛུགས་ཡིན་ནོ་དེ་མོ་དྲ་ཚིགས་ཟིག་ཡིན། ད་དྲ་ཚིགས་འདི་ནང་ལེ་ཚན་ཡིན་གྱི་ན་ད་དཀར་ཆག་ནང་ན་ལེ་ཚན་ཤར་འདུག་ནོ་དེ་རེད། དེ་ཡི་གེ་ཁོ་ན་ཙམ་མ་ཡིན་པ་ཡང་ཅིག་བོད་ཡིག་མི་ཤེས་ནོ་དེ་ཆོ། བོད་ཡིག་ཀློག་མི་ཤེས་ནོ་དེ་ཆོ་ཡང་རོང་འབྲོག་མང་ཚོགས་ཁོ་ཆོ་ཡང་ཅིག་བརྙན་འཕྲིན་འདྲ་དེ་མོ་དེ་གི་རླུང་འཕྲིན་འདྲ་དེ་མོ་དེ་གི་ལེ་ཚན་འདྲ་བཟོས། དེ་གི་ཁྲིམས་ལུགས་འདི་གཙོ་བོ་ཆོ་རྒྱལ་ཁབ་ཀྱི་ཁྲིམས་ལུགས་འདི་ཁྱབ་བསྒྲགས་འདྲ་ཁྱབ་སྤེལ་ལས་གོ་ནོ་དེ་མོ་ཞབས་ཕྱི་གི་སྡེ་ཚན་ཟིག་ཡིན། ཁྱོད་ཀྱིས་བོད་རིགས་རང་སྐྱོང་ས་ཁུལ་གྱི་སྲིད་གཞུང་དང་ཁྲིམས་ཁང་སོགས་ཀྱི་དྲ་ཚིགས་སུ་བོད་ཡིག་འཁོད་མེད་པར་དོ་སྣང་བྱུང་མྱོང་ངམ། དྲ་ཚིགས་གལ་ཆེན་འདི་དག་གི་ནང་དོན་བོད་ཡིག་མེད་པས་བོད་མི་མང་པོ་ཞིག་སྲིད་གཞུང་གི་སྲིད་ཇུས་དང་ཁྲིམས་ཁང་གི་བཅད་ཁྲ་སོགས་ཀློག་མ་ཤེས་པའི་གྱོང་རག་པའི་གནས་ཚུལ་ཐོས་མྱོང་ངམ། རྩ་ཁྲིམས་དང་། མི་རིགས་ས་གནས་རང་སྐྱོང་གི་ཁྲིམས་ལྟར་ན། རང་སྐྱོང་ས། ད་ང་གཉིས་རྩ་བའི་རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཟེར་ནས་ད་ཆེས་མཐོ་བའི་ཁྲིམས་འདི་རྩ་ཁྲིམས་རེད་ལ། རེད་རེད་རེད། རྒྱ་ནག་གི་རྩ་ཁྲིམས་འདི་ཅིག་གནས་སྟངས་ག་འདྲ་ཞིག་གི་འོག་ནས་བྱུང་བ་རེད། ནས་དེའི་སྒྲོམ་གཞི་དེ་ག་འདྲ་ཞིག་ཡོད་ནི་རེད། རེད། ད་གནས་སྟངས་སྤྱིར་བཏང་རྒྱལ་ཁབ་འདི་འཛུགས་སྐྲུན་བྱེད་དགོས་གི་ལོ་བཙུགས་ནི་རེད། ད་བཙུགས་དྲང་ན་ཁི་ཆོའི་རྒྱལ་ཁབ་ཀྱི་མྱིང་ང་སྤྱི་མཐུན་རྒྱལ་ཁབ་ཟེར་གི། སྤྱི་མཐུན་རྒྱལ་ཁབ་ཟེར་ན་ད་དམངས་གཙོ་རང་བཞིན་ཅན་གྱི་རྒྱལ་ཁབ་ཟིག་ཡིན་ཟེར་གོ་ནི། དམངས་གཙོ་རང་བཞིན་ཅན་གྱི་རྒྱལ་ཁབ་ཟིག་ཡིན་ཕྱིན་ཡིན་ན་རྩ་ཁྲིམས་ཀྱི་རྒྱལ་ཁབ་དེ་བཀོད་འདོམས་ཡེད་དགོས་གི། དེ་གི་ཁི་ཆོས་94་གི་ལོ་རྒྱལ་ཁབ་འཛུགས་དུས་ད་རྩ་ཁྲིམས་འཛུགས་དགོས་གི་ཟེར། ད་དེའི་སྐབས་སུ་རྩ་ཁྲིམས་མེད་གི་ར། ད་54་གི་ལོ་རྩ་ཁྲིམས་བཙུགས་ནི་རེད། རྩ་ཁྲིམས་ཟིག་དང་ད་རྩ་ཁྲིམས་ཟིག་ད་དེ་54་གི་ལོ་ར་དེ་གཞུག་ནས་དུས་འགྱུར་གི་དབང་གིས་ད་སོང་བའི་70་དོན་གྲངས་ནང་ཡིན་བཟོ་བཅོས་བརྒྱབ་ནི་རེད། དེ་ནས་དེང་སང་ཡིན་ན་བ་སྤྱོད་ཡེད་གོ་ནོ་རྩ་ཁྲིམས་གཙོ་བོ་དེ་ད་གང་གི་82་གི་ལོ་བཟོ་ནོ་གི་རྩ་ཁྲིམས་དེ་རེད། ད་རྩ་ཁྲིམས་ཡིན་ན་ཨ་ཆོ་ཚང་མ་གི་ད་ཅིག་ཅིག་ཟེར་གོ་ནི་རེད། ད་ཁོ་ནང་དོན་ཡིན་ན་བརྗོད་བྱ་ཡིན་ན་ད་གཙོ་བོ་ཆི་རེད་ཟེར་ན་རྒྱལ་ཁབ་གི་སྒྲོམ་འགྱོ་རྒྱུ་གི་ཆབ་སྲིད་ཡིན་ན་འཛིན་སྐྱོང་ཡེད་གོ་ནོ་ལམ་ལུགས་ར། དེ་ན་མི་མང་ཆི་ཟིག་གི་ཐོབ་ཐང་ཡོད་ནི་ན་དེ་ནས་ཅིག་དེའི་སྐོར་ར་གཙོ་བོ་གཏན་འཁེལ་གི་ནོ་དེ་མོ་ཁྲིམས་ཟིག་ཡིན་ན་མི་ཚད་གི། ད་གཙོ་བོ་རྒྱལ་ཁབ་དང་མི་མང་བར་ནས་བཞག་ནོ་གི་ཨ་ཆོ་འབའ་རྒྱ་ཡིན་ན་འདྲ་གན་རྒྱ་འདྲ་མོ་ཟིག་གི་མྱིང་ང་རྩ་ཁྲིམས་ཟེར་གོ་ག། དེ་གི་ཆོ་ཀྲུང་ཧྭ་མི་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ངོ་བོ་ར་རང་བཞིན་བཤད་ཀྱི་ན་དེ་མོ་ཟིག་རེད། རེད། ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱིས་རྒྱལ་ཁབ་སྐྱོང་ཐུབ་ཀྱི་ཡོད་ནི་རེད་ཡོད་ནི་མ་རེད། ད་ཆི་ཟིག་ག་ཟེར་ན་དེ་ངས་ཉེ་སྔོན་ན་ཞི་ཅིན་ཕིང་གིས་ད་ཁྲིམས་ལྟར་རྒྱལ་ཁབ་སྐྱོང་དགོས་ཟེར་མང་ང་ཟིག་བཤད་འདུག་ག། དེ་འདྲའི་ང་དེའི་སྔོན་ན་ཅིག་ད་ཁྲིམས་ལྟར་རྒྱལ་ཁབ་སྐྱོང་ཐུབ་ཀྱི་མེད་པ་ཞིག་ངོས་ལེན་བྱེད་ཀྱི་ཡོད་ནི་རེད། ཨོ། ཁྲིམས་ལྟར་རྒྱལ་ཁབ་སྐྱོང་། ད་ཁྲིམས་ལྟར་རྒྱལ་ཁབ་སྐྱོང་རྒྱུ་ཟེར་གི་ཟེར་དེ་ཟེར་གོ་ནི། ད་ད་ལྟ་བར་དུ་ད་ཆི་རེད་ཟེར་ན་སྲིད་ཇུས་གིས་སྐྱོང་བ་ད་ཟ། ད་རྒྱལ་ཁབ་ཁྲིམས་ལྟར་སྐྱོང་རྒྱུ་ཟེར་གོ་ནོ་བཤད་གོ་ནོ་ར་ད་95་ཡིན་ན་ན། 99་གི་ནང་ནས་ད་ཨོ་རྒྱལ་ཁབ་ཁྲིམས་ལྟར་སྐྱོང་གི་ཡིན་ཟེར། ད་ཅིག་རྩ་ཁྲིམས་གི་ནང་འཇོག་རྒྱུ་ནི་འདྲ་མོ་རྩ་ཁྲིམས་བཟོ་བཅོས་གོ་རེ་ད་རྒྱལ་ཁབ་ཁྲིམས་ལྟར་སྐྱོང་གི་ཡིན་ཟེར་དེ་གི་བཤད་གོ་ནི་རེད། ད་ལ་ལ་གི་ས་ནས་ད་ཆོ་ཅིག་ཁྲིམས་ལ་ལ་གི་ས་ནས་ཁི་ཆོས་ཁྲིམས་ལྟར་སྐྱོང་གོ་ནི་རེད། ལ་ལ་གི་ས་ནས་ཡང་ཁྲིམས་ལྟར་སྐྱོང་གི་མེད་ནོ་ད་ཆེ་ར། མིག་མཐོང་ལག་ཟིན་རེད་ལ། རེད། ད་ཁྲིམས་ཀྱིས་སྐྱོང་མ་སྐྱོང་ལབ་དུས་སྒང་ལ་ཅིག་རྒྱ་ནག་གི་ཆབ་སྲིད་ཀྱི་འགྲོ་སྟངས་ལ་ཅིག་གུང་ཁྲན་ཏང་གི་དབང་ཚད་དེ་ཤུགས་ཆེ་སོང་བས། ད་ཁྲིམས་ལས་གུང་ཁྲན་ཏང་གི་ཅིག་ཏང་གི་སྲོལ་ཡིག་དང་ཏང་གི་སྒྲིག་གཞི་དེ་གིས་རྒྱལ་ཁབ་སྐྱོང་གི་ཡོད་པ་འདྲ་བོ་ཞིག་ཆགས་པ་ནི་རེད། འོ་རེད། ད་ཆུ་རྒྱལ་ཁབ་འདི་ངོ་བོ་ཟེར་གོ་ག་རྒྱལ་ཁབ་དེ་སྒྲིག་གཞི་ཟེར་གོ་ནི་འདྲ། ངོ་བོ་ཡིན་ན་སྤྱིར་བཏང་ཡིན་ན་ཆུ་ཚོགས་པ་གིས་ད་རྒྱལ་ཁབ་སྐྱོང་རྒྱུ་ཡོད་པ་མ་རེད། ད་ཚོགས་པ་གི་ཚོགས་པ་ར་རེ་གཉིས། ད་ཚོགས་པ་འདི་གིས་རྒྱལ་ཁབ་ལོ་གཅིག་གཉིས་ཟིག་བསྐྱངས། གཉིས་གསུམ་ཟིག་བསྐྱངས། ཡང་ཚོགས་པ་གཞན་པ་ཟིག་གིས་ཡང་ཚོགས་པ་དེ་བསྐྱངས་ནོ་མི་ཧྲ་གི་ཟེར། དེ་གི་ དེ་ག་དམངས་གཙོ་ད་དེ་ག་ཡོང་དགོས་ནི་རེད། ད་ཡིན་ན་ཡང་ས་ཆ་ལ་ལ་ན་ཡང་ཅིག་ཚོགས་པ་གཅིག་གི་རྐྱང་ཡེ་ད་དང་ར་དམངས་གཙོ་ཡོང་རྒྱུ་གི་དེ་མོ་དཔེ་མཚོན་འདྲ་ཡོད་གི། ད་ཅིག་མཚམས་མཚམས་མ་ཡིན་ན་འཇར་པན་ད་མཚོན་རྒྱུ་ན་ར་མཚམས་མཚམས་མ་ཁུ་ཆུ་ཚོགས་པ་གཅིག་གི་ད་རྒྱལ་ཁབ་ལོ་ཡུན་ཙིག་ག་རྐྱང་ཡེ་ད་འཇོག་པ་དེ་གི་ད་ཚོགས་པ་ཁོ་ན་ཟིག་གི་རྒྱལ་ཁབ་བསྐྱངས་ན་ད་མ་འགྲིག་ག་དེ་མོ་གནད་དོན་ད་གཙོ་བོ་ར་མ་རེད། ད་གཙོ་བོ་ཆི་རེད་ཟེར་ན་འུ་ཆོ་དམངས་གཙོ་ཟེར་ན་གཙོ་བོ་དམངས་གཙོ་ཀ་བ་གསུམ་ཟེར། ད་ཅིག་ཁྲིམས་འཛིན་ར་འཛིན་སྐྱོང་ར་དེ་ནས་ཁྲིམས་བཟོ་ར་དེ་ནས་ཅིག་ད་ཅིག་འུ་ཆོ་ཁྲིམས་ཁང་ཡོད་ཀ། དེ་གསུམ་པོ་གི་ཀ་བ་དེ་དོ་སྙོམས་དགོས་ག། ཅིག་རྒྱ་ནག་ནས་ཡིན་ན་འུ་ཆོ་གཙོ་བོ་ཁྲིམས་ཁང་ད་80%ར་ད་ཁྲིམས་ཁང་གི་ད་斩乱公检法ཟེར་ནི་རེད། 斩乱公检法ཟེར་ན་公检法མི་དགོས་གི་གཏོར་དགོས་གི་ཟེར་བཏང་། དེ་གི་ཡིན་ད་ཁོ་ཆོ་གཙོ་བོ་ཆི་རེད་ཟེར་ན་གང་གི་ཏང་གི་བཟུང་འདུག་ག། དེ་གཞུག་ནས་ད་ཅིག་80%དེ་རེད། ད་ནི་ད་ཁྲིམས་སྐྱོང་གི་ཅིག་ལམ་ཧ་ཅིག་གི་ཟེར་སྤེལ་སོང་བས་ད་ཁོ་ཆོ་གཙོ་བོ་དཔལ་འབྱོར་གི་ལམ་ལུགས་གི་སྟེང་ནས་ད་ཞིག་གི་ད་ཅིག་ཁྲིམས་སྐྱོང་གི་ས་ཅིག་ཐོན་ནས་མེད་ཀི་ར། ད་དེའི་ཕྱོགས་འགྱོ་གི་འདུག་གི། དེ་ནས་དམངས་ཁྲིམས་ཡིན་ན་འདྲ་ཉེས་ཁྲིམས་ཡིན་ན་འདྲ་དེའི་རིགས་སུ་གྱུར་བ་གི་ཁྲིམས་བཟོ་ར་ལག་བསྟར་ར་ད་ཅིག་གི་ཟེར་ཅིག་དེའི་ཕྱོགས་ཁ་ཕྱོགས་འགྱོ་གི་འདུག་གི། ད་དུང་དེའི་ཚད་ལ་ཐོན་ཡོད་གི་ས་ས་མི་འགྱོ་གི་ར། ད་དེའི་ཕྱོགས་འགྱོ་གི་འདུག་གི། རེད་རེད་རེད། ད་རྒྱ་ནག་གི་རྩ་ཁྲིམས་གི་འོག་ན་ཡང་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཟེར་ཉེན་ཞིག་ཡོད་ཀ། རེད་རེད་རེད། ད་དེ་ང་ཚོ་བོད་ལ་ཐད་ཀར་འབྲེལ་བ་ཡོད་ཉེན་ཞིག་རེད། ད་རྩ་བའི་ཆ་ནས་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཟེར་ཡས་དེ་རྒྱ་ནག་ནང་ན་ཡོད་ནི་གྲངས་ཉུང་མི་རིགས་ཆ་ཚང་ང་ཁྱབ་གོ་ནི་རེད། རེད། ད་ཆོ་རྩ་ཁྲིམས་ཟེར་གོ་རེད། རྒྱལ་ཁབ་འདིའི་རྩ་ཁྲིམས་རེད་མོ། ད་རེད། གྲངས་ཉུང་མི་རིགས་ས་ཁོངས་རང་སྐྱོང་གི་ཁྲིམས་ཟེར་གོ་རེད། ད་ཆོ་གྲངས་ཉུང་མི་རིགས་ཀྱི་རྩ་ཁྲིམས་མ་བཞག་ན་ཆོག་ནི་རེད། ད་ཕྱིར་ན་འདི་ཁྲིམས་ཀྱི་གོ་གནས་ཀྱི་ལ་ཀ་ནས་བཤད་ཀྱི་ན་ཆོ་ཁྲིམས་གོ་གནས་ཟེར་གོ་རེད། གཙོ་བོ་རེད། བང་རིམ་འདྲ་མོ། ད་ཆོ་འདི་བ་ཡིན་ན་སོང་ཡི་ད་སྟོང་ལྔ་སྡེ་ལྔ་ཟེར་བརྩི་རྒྱུ་ཟོ་ཀ། ཆོ་ཡིན་ན་རྒྱ་ནག་གི་ཁྲིམས་མ་རེད། ཡང་ཅིག་དེ་གི་བང་རིམ་བང་རིམ་དེ་གི་བརྩི་རྒྱུ་ནི་རེད། རྩེ་མོ་ན་ད་རྩ་ཁྲིམས་ཡོད་ཀ། རྩ་ཁྲིམས་ད་མར་ཡོང་ན་ཁྲིམས་ལུགས། མར་ཡོང་ན་ད་ཁྲིམས་སྲོལ། ད་མར་ཡོང་ན་ས་གནས་ཁྲིམས་སྲོལ་ད་སྲོལ་ཡིག་ཅན་དེ་གི་མར་འགྱོ་ནི་རེད། ད་ཨ་ཆོ་རྩ་ཁྲིམས་ས་གནས་མི་རིགས་ས་ཁོངས་ཀྱི་རང་སྐྱོང་གི་ཁྲིམས་ཀྱི་འདི་གི་གོ་གནས་བཤད་ཀྱི་ན་རྩ་ཁྲིམས་རང་བཞིན་གྱི་ཁྲིམས་རེད། དེ་སོང་མི་རིགས་རང་སྐྱོང་ཟེར་གོ་ནོ། མི་རིགས་རང་སྐྱོང་གི་ནང་ནས་རང་སྐྱོང་ས་ཁུལ་ནས་རང་སྐྱོང་ཆི་ཡེད་གོ་ནོ། རང་སྐྱོང་ས་ཁུལ་ལ་སྲིད་གཞུང་ལ་དབང་ཐང་གང་གང་ཡོད་ན། མི་མང་ཐོབ་ཐང་གང་གང་ཡོད་ན། དེ་གཏན་འཁེལ་རྩ་ཁྲིམས་ཀྱི་དོན་ཚན་4པ་ར་ད་དོན་ཚན་126ན་ཐང་གི་དེའི་དོན་ཁུལ་ལྟར་སོང་བའི་མི་རིགས་ས་གནས་རང་སྐྱོང་ཁྲིམས་ཀྱི་སོང་བའི་རྩ་ཁྲིམས་ཀྱི་དོན་ཚན་དེ་གཉིས་ཀ་སོང་བའི་མངོན་གསལ་ར་ལས་ད་ཅིག་སོང་ལས་སུ་རུང་བ་ཟེར་ན་མ་རེད། ད་ཅིག་མངོན་གསལ་ར་ཞིབ་ཕྲ་གི་སྒོ་ནས་གཏན་འཁེལ་གི་ནོ་དེ་མོ་ཁྲིམས་ཟིག་རེད། དེའི་རྒྱུ་མཚན་གི་ཁྲིམས་དེ་བརྟེན་ནས་ད་དང་ད་ཨ་ཆོ་བོད་ལྟ་བུ་མཚོན་གྱི་ན་རང་སྐྱོང་ཁུལ་10ཡོད་ཀ། 10གི་རང་སྐྱོང་སྲོལ་ཡིག་ཟེར་ནི་རེད། དེ་བརྟེན་ནས་ད་དང་ཨ་ཆོ་ད་ཨ་ཆོ་བོད་ལྗོངས་བོད་རང་སྐྱོང་ལྗོངས་ཀྱི་བོད་སྐད་ཡིག་གི་བེད་སྤྱོད་ཀྱི་དེ་གི་སྲོལ་ཡིག་ར་དེ་རིགས་སུ་གྱུར་བ་དེ་བརྟེན་ནས་བྱུང་བ་རེད། ད་གི་རང་སྐྱོང་སྲོལ་ཡིག་ཟེར་དེ་ཆི་ཟིག་གོ་དགོས་པ་རེད། རང་སྐྱོང་སྲོལ་ཡིག་ཟེར་གོ་རེད། ད་ཨ་ཆོ་མི་རིགས་རང་སྐྱོང་ས་ཁུལ་ནས་ད་ཅིག་དབང་འཛིན་ལས་ཁུངས་ཀྱི་ཅིག་རང་སྐྱོང་ཇི་ལྟར་བྱེད་པ་དང་། དེ་མི་རིགས་དེ་ལ་རང་སྐྱོང་བྱེད་པའི་མི་རིགས་དེ་ལ་དབང་ཐང་གང་གང་ཡོད་པ་དེ་སྒྲིག་གཞི་ར་སྒྲོམ་གཞི་དེ་སོང་རྩ་ཁྲིམས་དང་འདྲ་ཡི་སྒོ་ནས་སོང་གཏན་འཁེལ་གོ་ནོ་དེ་མོ་ཁྲིམས་ཟིག་གི་མྱིང་། ལ་ལ་གི་དེ་སོང་ཆི་རེད་ཟེར་ན་མི་རིགས་རང་སྐྱོང་ས་ཁུལ་གི་རྩ་ཁྲིམས་དེ་ད་རང་སྐྱོང་སྲོལ་ཡིག་རེད་ཟེར་གོ་ནོ། རང་སྐྱོང་སྲོལ་ཡིག་དེ་མོ་ཟིག་གི་གོ་གནས་ཡོད་ནི་རེད། རེད། ངས་གོ་ནོ་ན་རང་སྐྱོང་སྲོལ་ཡིག་ཟེར་ཡ་དེ་ད་མཚོ་སྔོན་དང་སི་ཁྲོན་ཡུན་ནན་ཀན་སུའུ་དེ་ན་ཡོད་ནོ་གི་རང་སྐྱོང་གི་ས་ཁུལ་ཚང་མ་ལ་རང་སྐྱོང་ཁུལ་གི་རང་སྐྱོང་སྲོལ་ཡིག་ཅིག་ཡོད་ས་རེད་ལ། དེ་ནི་ག་བོད་རང་སྐྱོང་གི་ལྗོངས་གི་ནང་ན་རང་སྐྱོང་སྲོལ་ཡིག་དེ་ཡོད་ནི་རེད་ཡོད་ནི་མ་རེད། ད་རེད། ད་ཨ་ཆོ་བོད་གི་ད་ཡིན་ན་ད་ཨ་ཆོ་ཁུ་ནི་རང་སྐྱོང་ཁུལ་10ཚང་ལོ་རུ་ད་80ར་དེར་དེ་ནས་ད་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ར་ཁུ་ཆོ་ཞིག་བྲིས་རིགས་ད་དེ་ག་ཡི་ལས་ཅིག་ཟེར་ཁུ་ནི་མཛུབ་སྟོན་ཡི་ལས་ད་དང་དེ་གི་རང་སྐྱོང་སྲོལ་ཡིག་གང་ལ་གང་འཚམ་ཟིག་བཟོས་ཡོད་ནི་མི་ཚད་གི་བོད་རང་སྐྱོང་ལྗོངས་ལྟ་བུ་མཚོན་གྱི་ན་སྐད་ཡིག་གི་སྲོལ་ཡིག་བཟོས་ཡོད་ནི་རེད། ད་ཡིན་ན་ཡང་ཞིང་ཆེན་རིམ་པ་གི་མི་རིགས་ས་རྒྱ་ནག་རྒྱལ་ཁབ་འདི་ཞིང་ཆེན་རིམ་པ་གི་མི་རིགས་རང་སྐྱོང་ཁུལ་ཟེར་གོ་ནོ་དེ་ས་གོ་ཀ་དེ་གི་ཙི་རིགས་དེ་ལྔ་ཡོད་ནི་རེད། ལྔ་གི་ད་ད་ལྟ་བར་དུ་རང་སྐྱོང་ཁུལ་གི་རང་སྐྱོང་སྲོལ་ཡིག་རང་སྐྱོང་ལྗོངས་གི་རང་སྐྱོང་སྲོལ་ཡིག་དང་ད་ལྟ་བར་དུ་བཟོས་ཡོད་མ་རེད། ད་ལྟ་གོ་ཐོས་ལྟར་ན་གཙོ་བོ་ཆོ་རང་སྐྱོང་ལྗོངས་གི་འདི་གི་སྲོལ་ཡིག་བཟོ་གི་ཟེར། བོད་ལྟ་བུ་མཚོན་གྱི་ན་ཐེངས་16ག་བོད་རང་སྐྱོང་ལྗོངས་གི་ཐེངས་16ག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ན་སོང་བས། ང་ཅག་རང་སྐྱོང་སྲོལ་ཡིག་འདི་བོད་རང་སྐྱོང་ལྗོངས་གི་རང་སྐྱོང་སྲོལ་ཡིག་འདི་གི་རགས་ཟིན་ཡར་ཕུལ་ནི་རེད་ར། རྒྱལ་སྲིད་སྤྱི་ཁྱབ་ཁང་གི་ད་ཅིག་ཐོན་ཁུངས་ད་ཅིག་རྒྱལ་སྲུང་ལས་ཁུངས་དང་དེ་ནས་ཅིག་རང་བྱུང་གི་གཏེར་ཁ་ར་འདི་མོ་འདི་སྔོག་འདོན་ཡེད་གོ་ནོ་གི་འདི་མོ་ལས་ཁུངས་གི་དགག་པ་བརྒྱབ་བས་ད་ཅིག་ཟེར་གོ་ནི་རེད། ག་ཡེད་གི་མ་བཞུག་ནི་རེད། གྲོས་འཆར་འདོན་གི་མ་བཞུག་ནི་རེད། ད་དེ་རེད། དེ་ག་བོད་རང་སྐྱོང་ལྗོངས་ལ་རང་སྐྱོང་སྲོལ་ཡིག་མེད་ཀ། རེད་རེད་རེད། དེ་ག་ཤིན་ཅང་རང་སྐྱོང་ལྗོངས་ར་ད་ཉིང་ཤ་རང་སྐྱོང་ལྗོངས་ར་དེ་འདྲ་ལ་རང་སྐྱོང་སྲོལ་ཡིག་ཡོད་ནི་རེད། ཡོད་མ་རེད། དེ་ཁོ་ཚོ་ཚང་མ་ད་ཅིག་ཨ་ཆོ་བོད་རང་སྐྱོང་ལྗོངས་ལ་འཕྲད་ནོ་དཀའ་ངལ་ཁོ་ཚོ་ཚང་མ་འཕྲད་གོ་ནི། དེ་གི་རྒྱུ་མཚན་གི་ཞིང་ཆེན་རིམ་པ་གི་ནང་ནས་ཨ་ཆོ་བོད་རང་སྐྱོང་ཞིང་ཆེན་རིམ་པ་གི་རང་སྐྱོང་སྲོལ་ཡིག་ད་ཚང་མ་གི་བཟོས་ཡོད་མ་རེད། རེད། ད་ མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་འདི་ཡིན་ན་ད་བོད་ལ་ཐད་ཀར་འབྲེལ་བ་ནི་ཟིག་བཅའ་ཁྲིམས་འདི་ལག་བསྟར་བྱེད་ཡ་ཡིན་ན། དཔེར་ན་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒང་ནས་ཡིན་ན་ར། ང་ཚོ་དབུ་མའི་ལམ་གྱི་མཐར་ཐུག་གི་དམིགས་ཡུལ་དེ་ས་ཁོངས་མི་རིགས་རང་སྐྱོང་གི་བཅའ་ཁྲིམས་དེ་ལག་བསྟར་ཚད་ལྡན་ཞིག་ཡེད་ཐུབ་ན་ཧ་ཅང་འགྲིག་གི་ཡོད་པ་དེ་འདྲའི་སྐད་ཆ་ར་བཤད་ཡོད། དེ་འདྲའི་ག་དངོས་གནས་གི་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་འདི་བོད་ནང་ལག་བསྟར་བྱེད་ཐུབ་གོ་ནི་ཐུབ་གོ་ནི་མ་རེད། དེ་བོད་ནང་ད་ལག་བསྟར་ད་བྱེད་ཐུབ་གི་ཡོད་མ་རེད། ད་ཙག་ཙིག་ཙིག་བྱེད་དགོས་རེད། ཁོ་ཚོ་གང་གི་ལ་ཀ་ན་ད་ཅིག་སྒོ་བྱང་གི་ལ་ཀ་ན་ཡི་གེ་འབྲི་རྒྱུ་ནི་འདྲ་མོ། ཁྲིམས་དཔང་གི་ནང་ན་བོད་ཡིག་འཇོག་རྒྱུ་ནི་འདྲ་མོ་དེ་ཡོད་གི་འདྲ་རེད། ད་ཅིག་ཇི་མ་ཇི་བཞིན་གི་དེ་གི་གཏན་འཁེལ་དེ་ར་དེ་གི་སོང་མེད་གི། ད་ཆོ་རྩ་ཁྲིམས་གི་ད་རྒྱ་ཆོ་མི་མང་ཅིག་སྨྲ་བརྗོད་རང་དབང་ར་ཡོད། ཆོས་དད་རང་དབང་ར་ཡོད་ཟེར་གོ་ནི་མིན་གི། དོན་དངོས་སུ་ལག་བསྟར་ལེན་དགོས་དུས་དེ་གི་ཆོ་དེ་གི་ལག་བསྟར་ལེན་གི་མེད་གི། ཅིག་རང་སྐྱོང་དེ་ར་ཆོ་དང་པོ་ཆེ་ད་ཅིག་འུ་ཆོ་ནང་ཁུལ་ནས་ཡིན་ན་ར་ད་ཅིག་འོ་ད་རང་སྐྱོང་སྲོལ་ཡིག་ར་རང་སྐྱོང་དེ་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་གི་འུ་ཆོ་འདི་མོ་ཐོབ་ཐང་ཟེར་ར་འདི་མོ་དབང་ཐང་ཟེར་ཕྱི་ནས་ཡོད་གི་འདྲ་ར། ད་ཡང་ཨ་ཆེ་དབང་ཐང་དེ་བེད་སྤྱོད་ཡེད་དེ་དང་རང་སྐྱོང་སྲོལ་ཡིག་བཟོས་ཙམ་ཟིག་གི་ནང་ནས་དེ་ནས་མཚམས་བཞག་ད་དང་ད་ལག་བསྟར་ལ་ཀ་ཤུགས་མ་བརྒྱབ་ནི་རྒྱུ་མཚན་གི་ད་ཕྱི་གི་རྐྱེན་དང་ནང་གི་རྐྱེན་དང་གང་མང་ཟིག་གི་རྒྱུ་མཚན་གི་དབང་གིས་ད་ལྟ་སྲོལ་ཡིག་འདི་རང་སྐྱོང་ལག་བསྟར་ལ་མ་ཐུབ་ནི་རྒྱུ་མཚན་གི་འུ་ཆོ་དེང་སང་བོད་ཡིག་གི་བོད་སྐད་ཡིག་གི་གནས་བབ་ཡིན་ན་འདྲ། བོད་གི་རང་སྐྱོང་གི་ཆུ་ཚད་ཡིན་ན་འདྲ། ཤིན་ཏུ་ཞན་པའི་གནས་ཚུལ་ལ་ལྷུང་ནོ་རྒྱུ་མཚན་དེ་མོ་དེ་རེད། རེད། ད་ལྟ་ཁྱེད་རང་གིས་ད་བོད་ཀྱི་སྐད་ཡིག་གི་ཅིག་གསུངས་སོང་། རེད། ད་མི་རིགས་གཅིག་ཡིན་ན་དེ་གསོན་གནས་བྱེད་ཐུབ་མི་ཐུབ་དེ་སྐད་ཡིག་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་པ་ཞིག་ངོས་འཛིན་བྱེད་ཡོད་གི། རེད། ད་བོད་ཀྱི་སྐད་ཡིག་སྐོར་ལ་ཡིན་ན། ད་རྒྱ་ནག་གཞུང་གིས་བཏོན་པའི་གི་ས་གནས་མི་རིགས་རང་སྐྱོང་བཅའ་ཁྲིམས་ཀྱི་དོན་ཚན་21གི་སྒང་ན་ད་སྐད་ཡིག་བེད་སྤྱོད་བཏང་ཆོག་ཡ་གི་ཐོབ་ཐང་སྐོར་ལ་འདི་འདྲ་ཅིག་བཀོད་ཡོད་གི། མི་རིགས་རང་སྐྱོང་ས་གནས་ཀྱི་རང་སྐྱོང་ལས་ཁུངས་ཀྱི་འགན་དབང་ལག་བསྟར་བྱེད་སྐབས། མི་རིགས་རང་སྐྱོང་ས་གནས་དེ་གའི་རང་སྐྱོང་ཁྲིམས་སྲོལ་གཏན་འབེབས་ལྟར། ས་གནས་དེ་གར་ཐུན་མོང་དུ་སྤྱོད་པའི་སྐད་ཡིག་རིགས་གཅིག་གམ་ཁ་ཤས་སྤྱོད་པ་དང་། སྐད་ཡིག་རིགས་ཁ་ཤས་མཉམ་དུ་སྤྱད་ནས་ལས་འགན་སྒྲུབ་པའི་དགོངས་ལ། ས་གནས་སུ་ས་ཁོངས་རང་སྐྱོང་མངོན་འགྱུར་བྱེད་པའི་མི་རིགས་ཀྱི་སྐད་ཡིག་དེ་གཙོ་བོ་བྱ་ཆོག་ཟེར་ཡོད་གི། དེ་འདི་ག་མི་རིགས་སྐད་ཡིག་ཟེར་དེ་ག་ད་བོད་རང་སྐྱོང་ལྗོངས་དང་། ད་མཚོ་སྔོན་དང་དེ་ཁུལ་ན་ཡོད་ནི་རང་སྐྱོང་ཁུལ་ཚང་མ་གི་མི་རིགས་དེ་བོད་རིགས་དེ་ཤུགས་ཆེན་པོ་རེད་དྲན། དེ་བོད་ཡིག་དེ་བེད་སྤྱོད་གཏོང་ཐུབ་གོ་ནི་ཐུབ་གོ་ནི་མ་རེད། འདི་གི་རྩ་ཁྲིམས་ན་བཀོད་ཡོད་པ་ནང་བཞིན་ལག་བསྟར་བྱེད་ཀྱི་ཡོད་ནི་ཡོད་ནི་མ་རེད། དེ་ལག་བསྟར་བྱེད་ཀྱི་ཡོད་ནི་མ་རེད། དེ་བྱེད་ཀྱི་ཡོད་ནི་མ་རེད། ད་ལྟ་ཆོ་ཚིག་ཟེར་གོ་ནི་རེད། ཆོ་བྱེད་གོ་ནོ་གི་གནས་བབ་དེ་ཞིག་ཡོད་གི་སྐྱོ་བོ་རེད། ཞན་གི། དེ་ར་དེ་ཆོ་ད་ཅི་བྱེད་གོ་ནོ་དོན་ཚན་21གི་དེ་གི་འབྱུང་ཁུངས་དེ་ཆོ་རྩ་ཁྲིམས་གི་དོན་ཚན་བཞི་རེད། རིགས་སོ་སོའི་མི་རིགས་ལ་རང་གི་སྐད་ཡིག་བེད་སྤྱོད་ཡོད་པའི་རང་དབང་ཡོད་ཟེར་གོ་ནོ། ད་རང་དབང་ཟེར་གོ་ནོ་ད་ཆོ་རྩ་ཁྲིམས་གི་ནང་ནས་ཁྱོད་དེ་རང་དབང་ཡོད་ཟེར་གོ་དེ་ད་རྩ་ཁྲིམས་གི་ཐོབ་ཐང་ཟེར་ནི་རེད། ད་རང་ཅིག་ད་ཅི་ཅིག་བྱིན་ན་ཆོག་ནི་ལེན་ན་ཆོག་ནི་དེ་མོ་ཟིག་གི་དེ་མོ་ཟིག་ནི་མ་རེད། དེ་ན་ཆོ་དེ་དོན་ཚན་འདི་ཐད་ནས་ད་དང་ཆོ་དེང་སང་ར་ཁྲིམས་ཁང་ནང་སོང་ན་སོང་བས། ཨོ་ཁོ་ཅིག་ཁྲིམས་མི་ཤེས་གི། ཁྲིམས་ཁང་གི་བཅད་ཁྲ་ར་དེ་རྒྱ་ཡིག་གི་མི་ཤེས་གི། ཁོ་ཁྲིམས་དཔོན་ར་བོད་སྐད་གི་སྟེང་ནས་ཁོ་ཅིག་ཆི་ཟེར་གོ་ནི་ཁྲིམས་བཤེར་ཡེད་དགོས་ཟེར། དེ་གི་བྱེད་རྒྱུ་གི་ཐོབ་ཐང་ཚང་མ་ཆོ་ཡོད་ནི་རེད། ཡོད་ནི་རེད། ད་ཨ་ཆེ་ཆི་ཟེར་གོ་ནི་རེད་ན། དེ་མ་ར་ཡོང་ན། འདི་ཁྲིམས་འདི་ཟེར་གོ་ནི་ཁྲིམས་འདི་སྤྱི་ཁོག་རང་བཞིན་ཅན་གི་ཁྲིམས་ར། ད་འདི་ཁྲིམས་འདི་རེབ་གོང་ཡོང་ན་ཆབ་ཆ་ཡོང་རྒྱུ་ན། བོད་ལ་ཡོང་ན་ཡང་ཅིག་དམིགས་བསལ་གི་བྱེ་བྲག་གི་ལག་ལེན་ན་ཅིག་འདེབས་རྒྱུ་འདི་ཕྲ་ཞིང་ཞིབ་པ་འདི་གཏན་འཁེལ་ཡེད་དགོས་ནི། འདི་གཏན་འཁེལ་ནས་ཡིན་ད་དང་ཡང་འདི་སོང་བས་འདི་ལག་བསྟར་མ་ཡེད་ལ་ན་ཆད་པ་ཆི་མོ་ཟིག་གཅོད་གི་ཡིན། སྒོར་ཆད་ཆི་མོ་ཟིག་གཅོད་གི་ཡིན། འོ་འདི་ལག་བསྟར་ཅིག་ལེན་ནོ་གི་འདི་ལྟ་སྐུལ་ལས་ཁུངས་གང་ཡིན། འོ་འདི་ཚང་མ་སོང་ཁྲིམས་ཟེར་གོ་རེ་ག་ནས་འདི་མོ་ཐོབ་ཐང་ཟིག་ཡོད་བཤད་ཙམ་པ་ཟིག་གི་ཆོག་ནི་མ་རེད། ཆོ་ཁྲིམས་བཟོ་ལས་ཁུངས་གི་ར་མ་ར་ཡོང་འདི་ཕྲ་ཞིང་ཞིབ་པ་ཡེད། ད་ཅིག་དེང་སང་ཡིན་ན་ད་ཅིག་ཆབ་མདོ་ར་དེ་དེར་དེ་ནས་དེ་གི་ཕྲ་ཞིང་ཞིབ་པ་ཡེད་ཁྲིམས་བཟོ་བོ་གི་བོད་སྐད་ཡིག་གི་སྲུང་སྐྱོབ་གི་ལ་ཀ། ཅི་སོང་འོ་ད་རང་སྐྱོང་སྲོལ་ཡིག་ཟེར་ར་བོད་སྐད་ཡིག་གི་ལས་དོན་སྲོལ་ཡིག་ཟེར་བཟོས་དང་། དེ་ནས་དེ་མོ་ལས་ཁུངས་ཟིག་ཡོད། དེ་མོ་བོད་སྐད་ཡིག་གི་ལས་ཁུངས་ལྟ་རྟོག་ཡོད་ཟེར་དང་། ད་དེ་ནས་དེ་བཞག་བཏང་ནི་རེད། དེ་ནས་ད་ཧ་ར་གོམ་པ་མ་སྤོས་ནི་རེད། མུ་མཐུད་ནས་གོམ་པ་སྤོས་དེང་སང་ན་རེབ་གོང་གི་ཟམ་པ་གི་ལ་ཀ་བོད་ཡིག་མེད་གི་ཟེར། བོད་ཡིག་ཆི་ག་མ་བཞག་ནས་ཁྱོད་རེབ་གོང་གི་བོད་སྐད་ཡིག་གི་དོན། བོད་རང་སྐྱོང་གཞུང་གི་རེབ་གོང་གི་རྨ་ལྷོ་བོད་རིགས་རང་སྐྱོང་གི་ཁུལ་གི་སྲོལ་ཡིག་ར། རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གི་བོད་སྐད་ཡིག་ལས་དོན་གི་སྲོལ་ཡིག་ལ་ཀ་དེ་ཡ་སོང་དྲ་ཟམ་པ་ར་ལམ་རྟགས་ར་དེ་མོ་དེ་གི་ལ་ཀ་བོད་ཡིག་ཡིན་ན་མིན་ན་འཇོག་དགོས་ཟེར་གི་མོ། དེ་ན་བོད་ཡིག་མ་བཞག་ཟ། བོད་ཡིག་མ་བཞག་ན་ཨ་ཆོ་གྲོས་ཚོགས་གི་ད་གྲོས་ཚོགས་ཟེར་ན་ར་མི་འགྲིག་གི། ད་འཐུས་མི། དམངས་ཆེན་འཐུས་མི་ཨུ་ཡོན་ལྷན་ཁང་ཟེར་གོ་ག། འཐུས་མི་ར་དེ་ཆི་ར་ཅིག་ཡ་ར་དེ་རླངས་འཁོར་བཏང་ཡ་ཡ་འགྱོ་མ་འགྱོ་ཡར་ཁོ་ཅིག་བལྟས། འོ་ཆོ་ལམ་རྟགས་ལ་ཀ་བོད་ཡིག་མེད་གི། ཆི་ག་མེད་སོང་ནི་རེད། དེ་གི་སྐད་ཆ་དྲིས། གྲོས་གཞི་བཏོན་ནས་དེ་གི་ན་ཨ་ཆོ་བོད་ཡིག་དེ་ལ་ཀ་བཞག། ཁྲིམས་ཁང་ཡིན་ན་ར་དེ་རེད། འོ་ཆོ་གྱོད་ཡ་ར་གྱོད་བདག་གཉིས་ཀ་ཡི་གེ་བོད་སྐད་བོད་ཡིན་དང་ན། ཧ་ར་སོང་ན་ཁྲིམས་དཔོན་རྒྱ་ཟིག་ཡིན་དང་ན་ཨ་ཆོ་སྐད་ཆ་འདྲི་དགོས་ནི་རེད། ང་གཉིས་ཀ་བོད་ཡིན་ནི་རེད། ང་གཉིས་ཀ་ཁྲིམས་དཔོན་བོད་ཆི་ག་མིན་དང་ནི་རེད། དེ་གི་བཏང་ན་ཨ་ཆེ་མང་ཚོགས་ཀ་ར་ཧ་ར་སྐུལ་འདེད་བྱས། དེ་ནས་ཧ་ར་གོང་ གོང་ན་ད་གི་ད་འདི་ཡིན་ན་ཆོ་གོང་ན་ཅང་བཤད་རྒྱུ་ཡོད་ནི་མ་རེད། ཁྱོད་དོན་དག་ཕྱི་ནས་ཡོད་ཟེར་དང་རེད། ད་ཡོག་ནས་ཆི་གི་གཙོ་གོ་ནོ་ད་ཡོག་གི་མང་ཚོགས་ཆོ་ར་ད་ཅིག་མང་ཚོགས་གི་འདམ་ནོ་གི་མི་མང་འཐུས་མི་ཡོད་ག་དེ་ཆོ་ད་ནས་ད་ཨ་ཆོ་ཅིག་ད་བརྒྱུད་ལམ་ཡིན་ན་འདྲ་གི། ཤེས་ཡོན་པ་ཡིན་ན་འདྲ་གི། སློབ་གྲྭ་ཡིན་ན་འདྲ་གི། དེ་ཆོ་ར་སོང་བས་དེ་གི་ལྟ་རྟོག་ཡེད་ལས་བསམ་འཆར་བཤད་ལས་ནང་མཉམ་ཞུགས་ཡེད་དེ་གི་ན་ད་བོད་སྐད་ཡིག་སོང་བས་བཀོལ་སྤྱོད་རྒྱུ་གི་དེ་གི་ཡོད་ནི་རེད། ད་རང་ང་ཅིག་གི་སོང་བ་རྡོག་རྡོག་ཁྱོད་གོ་རེ་ཟིག་ཁྱེར་ར་ཡོང་ཁྱོད་ཟ་གི་ཅིག་དང་འདོམ་ནི་མ་རེད། རེད། ད་ལྟ་ཁྱེད་རང་གི་གསུང་བ་ནང་བཞིན་གི་ད་བཅའ་ཁྲིམས་གི་མངའ་འོག་ནས་སོ་སོ་གི་སྐད་ཡིག་སྲུང་སྐྱོབ་དང་བེད་སྤྱོད་དང་དབང་ཆ་ཅིག་ཡོད་གི་རེད། རེད། ད་དེ་ས་གནས་གི་འགོ་ཁྲིད་དང་དེ་ལ་རག་ལས་གི་རེད་བས། དེ་ངས་ཆི་ཟིག་ག་ཟེར་ན། ངོ་མ་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཀྱི་སྐབས་དེ་ལ་བོད་ཡིག་བེད་སྤྱོད་གཏོང་ཡག་གི་སྐོར་ལ་ཤུགས་ཆེན་པོ་ཅིག་ས་གནས་མང་ང་ཟིག་ནས་བེད་སྤྱོད་གཏོང་དགོས་ཁེལ་ནི་རེད། རེད། དེའི་སྔོན་ན་ཕྱི་ལོ་1980ནང་ང་ད་ཨ་ཆོ་ཆབ་ཆ་ས་ཁུལ་ནས་དོན་གྲུབ་རྒྱལ་ཧྲུའུ་ཅི་གི་བོད་ཡིག་བསླབ་དགོས་ཟེར་ནས་ཡང་ཅིག་ད་བོད་ཡིག་བསླབ་ཡག་གི་གོ་སྐབས་ཅིག་བྱུང་བ་རེད་བ། རེད་རེད། དེ་ཅི་འདི་ག་ས་གནས་ཀྱི་ལས་བྱེད་དེ་ཚོ་ར་དེ་ཚོ་གི་ངོས་ནས་ཤུགས་བརྒྱབ་ན་ཤུགས་ཅིག་ཐེབས་ཀྱི་ཡོད་ནི་མ་རེད། ཨོ་ས་གནས་ཀྱི་ལས་བྱེད་བརྒྱབ་ན་ས་གནས་ཀྱི་ལས་བྱེད་ཀྱི་ཤུགས་བརྒྱབ་ན་ད་དེ་ནུས་ཤུགས་ཐོན་གི་ཡོད་ནི་རེད། གཙོ་བོ་དེང་སང་ཡིན་ན་ས་གནས་ཀྱི་ལས་བྱེད་ཀྱི་དེ་གི་ཤུགས་ཟིག་བརྒྱབ་ན་ལས་བྱེད་མང་བོ་ཟིག་ག་སོང་རྒྱ་རིགས་ལས་བྱེད་ཀྱི་གོང་ཅིག་འགྲན་ད་རྩོད་འགྲན་ཡིན་དགོས་ག་གོ་གནས་ཟིག་ཡིན་ན་འགྲན་དགོས་ག་ཨོ་ད་ཅིག་ག་ཡི་གོ་དེ་རྒྱ་རིགས་ལས་བྱེད་ཀྱི་ར་མིན་ན་ཅིག་ལས་བྱེད་པ་དེ་མོ་བསམ་ངན་དེ་ཆེ་ཨོ་གོ་མི་རིགས་ཁ་བྲལ་རིང་ལུགས་པ་ལ་རྒྱབ་སྐྱོར་ཡིན་ནི་རེད་ཟེར། དེ་གི་ཉིན་ཟིག་གི་གོ་ག་དེ་ད་89གྲངས་ར་གི་ཆུ་གོ་གྲངས་ནས་ད་ཆུ་ཐོང་ཆེ་རེད། དེ་ན་ར་དེང་སང་ཡིན་ན་ར་ཅིག་ཉིན་ཟིག་ཡིན་ན་ཁྱོད་དེ་གི་ང་མི་རིགས་ཁ་བྲལ་ལ་གང་གི་ཁྱེད་ཉིན་དེ་གི་ཉིན་ཟིག་ཡིན་ན་ཁྱོད་བདེན་དཔང་ཆི་ཟིག་ཡོད། འོ་ཁྱེད་སུས་ཉིན་ཟིག་ཡིན་ན་དེ་བདེན་དཔང་སྟོན་དགོས་བ། ཁྱེད་བདེན་དཔང་ར་དམ་ཁྱེད་ར་ཁོ་ཟེར་ཁྱེད་ཧ་ར་གི་མེད་མི་འདུག་ག་རེད། ཁྱོད་དེ་གི་ཉིན་ཟིག་ཡིན་དང་ཁྱེད་ཧ་ར་ཚུར་ར་ཁི་ཚིག་བརྒྱབ་ན་ཧ་ར་ཁི་ཚིག་རྒྱག་དགོས་ནི་རེད། རེད། དེ་གི་ཁྱེད་ང་འདི་གི་ཉིན་ཟིག་ཡིན་དང་ད་ཉིན་ཟིག་ཡིན་དང་ཁྱོད་བདེན་དཔང་ག་ན་ཡོད། དེ་ངས་འདི་ནས་བཤད་རྒྱུ་བོད་སྐད་ཡིག་གི་ཐོབ་ཐང་། བོད་སྐད་ཡིག་གི་ཐོབ་ཐང་རྩ་ཁྲིམས་གི་ནང་ན་ཡོད་གི། འུ་ཆོ་རང་སྐྱོང་སྲོལ་ཡིག་གི་ནང་ན་ར་ཡོད་གི། རེད། དེ་ནས་མང་ཚོགས་ར་དེ་མོ་ད་ཁྲིམས་ཁང་ར་དེ་མོ་ད་དངུལ་ཁང་ར་དེ་མོ་ད་ནང་ཡོང་ན་བོད་སྐད་ཡིག་རྒྱ་སྐད་ཡིག་བཤད་མ་ཤེས་ན་ཁུ་ཆོའི་སྐྱོན་མ་རེད། འུ་ཆོ་དེ་ཞབས་ཕྱི་མ་སྒྲུབ་ནོ་སྐྱོན་རེད་ལ། རེད། ཨོ་དེ་གི་ཧ། ད་ལྟ་ཁྱེད་རང་གི་གསུང་བ་ནང་བཞིན་གི་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གཞུང་གཅེས་སྐྱོང་དང་རྒྱུན་འཛིན་བྱེད་ཐོབ་ཐང་ཡོད་ཟེར་བཅའ་ཁྲིམས་ར་རྩ་ཁྲིམས་ན་བཀོད་ཡོད་ནི། ཡིན་ན་ར་ད་རྒྱ་ནག་གི་སྲིད་བྱུས་ནང་ནས་ཡོང་དུས་ག་རང་བཞིན་གི་ད་འདས་པའི་ང་ཚོའི་ལོ་མང་ང་ཟིག་གི་རྒྱ་ནག་སྲིད་བྱུས་ད་ལྟ་དེ་སྒང་ལ་བོད་པ་དང་དེ་འདྲའི་གི་སོ་སོ་གི་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་གི་ངོ་བོ་དེ་ཤུགས་ཆེན་པོ་ཕྱིན་པ་ཡིན་ན་རྒྱལ་ཁབ་ཁ་བྲལ་གི་ཕྱོགས་ལ་འགྱོ་གོ་གི་ཟེར་དེ་འདྲའི་གི་སྲིད་བྱུས་ཅིག་བཟུང་ཡོད་གི་རེད་རྒྱ་ནག་གཞུང་ནས། དེ་འདྲའི་སྒང་ལ་བོད་ནང་གི་འགོ་ཁྲིད་མང་ང་ཟིག་ག་ཡང་དེ་གི་སྐྱོན་དུ་ཕོག་ཡ་ལ་ཞེད་སྣང་བྱས་ནས་ཡང་ལས་ཀ་བྱེད་ཐུབ་ཀྱི་མེད་ཡ་དེ་འདྲའི་གི་ཚོར་བ་འདུག་བས་ཀྱང་། དེ་འདྲའི་ད་སོ་སོ་གི་ག་རེད། ད་སོ་སོ་གི་ཅིག་ཟེར་གོ་ནི་རེད། ད་ཅིག་མི་མང་ཤ་ཚ་མིན་འདྲ། སོ་སོ་བ་དེ་ཅིག་ཆབ་སྲིད་གི་མིག་རྒྱང་ཡོད་མེད་དེ་མོ་ཟིག་གི་གནད་དོན་འདྲ་རེད། དེ་ན་ཅིག་ངས་བོད་སྐད་ཡིག་སོང་བེད་སྤྱོད་བྱེད་གི་ཡིན། དར་སྤེལ་བྱེད་གི་ཡིན་ཟེར་བཏང་ན་ཁྱེད་ང་ཆབ་སྲིད་གི་ལམ་ལུགས་གི་ནང་ནོར་ཐལ་ཟེར་ན་རྩ་ཁྲིམས་གི་དོན་ཚན་4པ་ཅིག་འགྲེལ་བཤད་ཆི་གི་རྒྱག་གི་རེད། ད་ཅི་དོན་ནོ་གི་མི་རིགས་ས་ཁོངས་རང་སྐྱོང་གི་དོན་ཚན་21ཅིག་འགྲེལ་བཤད་ཆི་གི་རྒྱག་གི། དེ་མི་ཚད་གི་ཁྱོད་ཆོ་སོང་རང་སྐྱོང་སྲོལ་ཡིག་གི་ལ་ཁ་ནས་ལོ་རེ་ལོ་རེ་གི་ཐོག་ནས་ཁྱེད་ཆོ་ས་ཁུལ་གི་རང་སྐྱོང་ཁུལ་གི་མི་དམངས་འཐུས་མི་ཚོགས་ཆེན་གི་ལ་ཁ་ནས་ཁྱེད་འཐུས་མི་ཆོ་འགྲེལ་བཤད་ཆི་གི་རྒྱག་གི། ཁྱོད་དེ་མོ་ཐལ་བ་བཟོ་བཏང་ན་རེད། དེ་གཙོ་བོ་རང་རང་གི་སོང་བ་རང་སེམས་མ་ཉེས་པ་མེད་ན་གཤིན་རྗེ་འཇིགས་ཀ་མེད་ཟེར་གོ་ནོ། གཙོ་བོ་ཆོ་ཁྲིམས་གི་ལ་ཁ་ནས་ཐམ་ཐམ་མིན་ཟིག་གི་ན་དེ་ན་གི་དཔེ་འཇོག་རྒྱུ་ན་ཆོ་ནོར་སི་ཁོ་རེ་ཡ་ཟེར་གོ་ནོ། ཆོ་ཁོ་རེ་ཡ་ཟེར་མི་རིགས་ཟིག་ཡོད་ནི་རེད། ཡན་པེན་ན། ཡན་པེན་ན་དེ་མོ་ཁྲོ་ཞན་ཙི་ཀྲི་ཀྲི་ཟེར་ཡོད་ནི། ཡན་པེན་ཁྲོ་ཞན་ཙི་ཀྲི་ཀྲི་ཟེར། ཁོ་ཆོ་སོང་ཁོ་ཆོ་གི་རང་སྐྱོང་གི་ཆུ་ཚད་གང་ཟིག་གི་ཚད་ལ་ཐོན་ནས་འདུག་གི། དེ་ཅིག་དེ་ར་ཨ་ཆོ་རང་སྐྱོང་གི་ཆུ་ཚད་གང་གི་ཚད་ལ་ཐུག་གི་འདུག་གི། དེ་ཅིག་བསྡུར་དྲ་ཨ་ཆོ་ས་མ་ར་ཙི་གེ་ཟེར། འོ་དེ་རེད་དེ་རེད། ཨ་ཆེ་ན་ར་ད་ཅིག་རྩ་ཁྲིམས་གི་ཐོབ་ཐང་ཐོབ་བརྩོན་ལེན་ཡེད་གོ་ནི་མིན་གི། ཅིག་ཅིག་དེ་ཧན་ཆི་གི་ད་ཅིག་ཁ་བྲལ་དྲ་མི་རིགས་ཡིན་རྒྱུ་དྲ་དེ་མོ་དེ་ཟིག་འདང་རྒྱག་གོ་ནི་མ་རེད་ཟེར། དེ་གི་དཔོན་པོ་ཆེ་དེ་གི་བཤད་ན་ཆོག་ནི་རེད། རེད་རེད། ད་ཅང་ན་ཁྱེད་རང་གསུང་བ་ནང་བཞིན་རེད། ལས་ཁུངས་ར་དེ་ནང་ནས་བོད་ཡིག་མ་སྤྱོད་བེད་སྤྱོད་མ་བཏང་བའི་རྗེས་ལ་ནི་རང་བཞིན་གྱི་དཀའ་ངལ་ཅིག་འཕྲད་ཡོང་གི་འདུག་ཨ། ད། རེད། སློབ་གྲྭ་ཆེན་མོ་བོད་ཡིག་བཏོན་ནས་སློབ་གྲྭ་ཆེན་མོ་བཏོན་ཚར་ནོ་གི་མང་ང་ཟིག་ཕྱིར་ར་ས་གནས་ཡོང་དུས་སྒང་ལ་ཨ་ནི་བོད་ཡིག་བེད་སྤྱོད་མེད་དུས་སྒང་ལས་ཀ་མ་རག་པའི་དཀའ་ངལ་ཅིག་རང་བཞིན་གྱི་ཡོང་གི་གང་། རེད་རེད་རེད། དེ་ཚོ་ལ་ད་དངོས་གནས་ཅིག་སློབ་གྲྭ་ཆེན་མོ་བཏོན་ཚར་ནོ་ད་བོད་ཡིག་གི་ཤེས་ཚད་གང་ལ་གང་འཚམ་ཡོད་ཉེན་དེ་སྒང་རྒྱ་ཡིག་ར་ཤེས་གི་རེད། དེ་ཚོ་གི་ད་ཅིག་སོ་སོ་གི་ལས་ཀ་རག་རྒྱུའི་ཆེད་དུ་ཡིན་ན་རེད། ད་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་ཡེད་ནོའི་ཆེད་དུ་རེད། ཨ་ནི་ངོ་མ་གི་ས་གནས་ཀྱི་ལས་ཁུངས་ཚང་མ་ནང་ཅིག་བོད་ཡིག་དེ་གཙོ་བོ་འཛིན་དགོས་ཟེར་ནས་ཅིག་ཐབས་ཤེས་དང་ཡང་ན་སྒང་ཅིག་ཞུ་གཏུག་བྱེད་ཡ། ཨ་ནི་དེའི་སྒང་ལ་ཡང་ས་གནས་ཀྱི་བླ་མ་དེ་ཚོ་གི་ཅིག་རྒྱབ་གཉེར་ཡོང་ཡ། དེ་འདྲའི་གི་ཐབས་ཤེས་བྱས་ན་ག་འདྲ་ཡོད་རེད། རེད། ད་ངས་སྐད་ཡིག་ཐོབ་ཐང་གཙོ་བོ་བཤད་རྒྱུ་བ་ཆེ་འདི་ཆོ་ད་སློབ་གྲྭ་ཆེན་མོ་ནང་སོང་བས་སློབ་སྦྱོང་ཡེད་ད་དང་བོད་ཡིག་སློབ་སྦྱོང་ཡེད་དང་ནོ་འདི་ཆོ་རིག་གནས་མཐར་ཕྱིན་སོང་ན་ད་འདི་ཆོ་འགྱོ་ས་ཟིག་ཨེ་ཡོད་ལ་ཟེར་ད་བཤད་གི་འདུག་ནི་རེད། རེད། ཆོ་མི་རིགས་ཀྱི་སྲོག་ཤིང་ར་འདི་ཆོ་ལག་ན་ཡོད་ནི་རེད། ད་ཨ་ཆོ་ཐོབ་ཐང་ར་བསྟན་ན་དཔེ་འཇོག་རྒྱུ་ན་ཨ་ཆོ་ཁྲིམས་ཁང་ལྟ་བུ་མཚོན་རྒྱུ་ན། ཨོ་ཁྱོད་ཁྲིམས་དཔོན་ན་བོད་ཡིག་ཡིན་ན་དེ་རང་བཞིན་གི་ད་བོད་ཡིག་ཇེ་བཟང་བོད་སྐད་ཡིག་ཤེས་ནོ་གི་ཇེ་བཟང་ཡིན་གོ་ནོ་ཁྲིམས་དཔོན་གི་སློབ་གྲྭ་ཟེར་ར་རང་བཞིན་གི་བུད་ཡོང་དེ། དངུལ་ཁང་ར་དེ་རེད། ཁང་ནང་སོང་ཡོད་དང་སོང་ཡ་ད་ཅིག་དངུལ་ལེན་པ་ར་རྩིས་ལེན་པ་ར་དེ་མོ་དེ་ཡི་གེ་བོད་ཡིག་ར་དེ་མོ་དེ་ཞབས་ཕྱི་གི་ན་ཡང་དངུལ་ཁང་གི་དེ་མོ་སློབ་གྲྭ་ཟེར་ར་ཆོ་རང་ཞིག་གི་དེ་གི་ཡོང་ནི། དེ་གི་སློབ་གྲྭ་དེ་གི་ཡོང་གི་ད་དང་ན་ཆོ་བོད་ཡིག་ཤེས་ནོ་གི་དེ་ཆོ་སློབ་གྲྭ་ནས་མཐར་ཕྱིན་ན་སློབ་གྲྭ་གང་དང་གང་ནས་མཐར་ཕྱིན་ན་ར་ཁོ་ཆོ་འགྱོ་ས་ཟེར་ཡོད་ཀ། དེ་མི་ཚད་གི་ཆོ་སྐད་སྒྱུར་རེད། སྐད་སྒྱུར་གི་ལས་རིགས་འདི་ཞིག་ད་པར་ཡི་གོ་ག་ཆོ་སྐད་སྒྱུར་ན་ཆོ་བོད་གི་ས་ཆ་ཁོ་ན་མ་རེད། བོད་ཆོ་བོད་རིགས་འདི་ཆོ་ར་སོང་བ་དེང་སང་ཡིན་ན་ད་སོང་བ་རྒྱ་རིགས་གི་གྲོང་ཁྱེར་མང་བོ་ཟིག་ན་ལས་ཀ་ལས་ཡོད་ག། ད་ཆོ་སྨན་ཁང་ནང་སོང་ད་ཆོ་སྨན་ཁང་ནང་འགྱོ་གོ་ལས་ཀ་ལས་གོ་རེད། ད་ཅིག་མཛུ་གུ་བཅད་དང་འདྲ་མོ་དེ་མོ་དེ་སྨན་ཁང་ནང་འགྱོ་གོ་དང་ན་ད་ཆོ་སྐད་ཆ་བཤད་མ་ཤེས་རེད། དེ་སྨན་ཁང་གི་འོས་འགན་ཡིན་ནི་རེད། དེ་ངས་དེ་ཆོ་སོང་བའི་སྐད་སྒྱུར་མཁོ་སྤྲོད་ཡེད་རྒྱུ་ད། དེའི་སྐབས་སུ་ད་ཡང་ཁི་ཆོས་འོ་སུས་བོད་སྐད་ཤེས་གི་སུས་རྒྱ་སྐད་ཤེས་གི་ཟེར་ཁ་པར་བཏང་ནས་ཁ་པར་ཁྱེད་ཆོ་ཁི་ཆོ་བོད་སྐད་རྒྱ་སྐད་ཤེས་ནོ་དེ་མོ་ཆེད་ལས་གི་དེ་མོ་སྐད་སྒྱུར་ཡེད་གོ་ག་དེ་མོ་དེ་ཁ་པར་བཏང་ད་བཏང་ཨེ་འོ་ད་ཁྱེད་འདི་སྐད་སྒྱུར་ཟིག་ཤེས་ད་དང་དེ་ཁྱེད་ཆོ་དེ་དང་དེ་དང་མཐུན་པའི་ཁྱོ་འགྱོ་སོང་ཟེར་ར་ཁྱོ་ད་གླ་ཆ་ཟིག་བསྟན་ནི་རེད། དེ་རྒྱུ་མཚན་གི་འུ་ཆོ་སྐད་ཡིག་གི་སྐད་ཡིག་ཟེར་གོ་རིན་ད་ཆབ་སྲིད་ཀྱི་གནད་དོན་ཁོ་ན་ཙམ་མ་རེད། འདི་དཔལ་འབྱོར་གྱི་གནད་དོན་ལ་ག་ལ་འབྲེལ་བ་ཡོད་ནི་གནད་དོན་འདི་རེད། བོད་ཡིག་ཟིག་སྦྱངས་ཡི་ད་བཏང་ཡི་ཨ་ར་གཞུག་ནས་སྤྱི་ཚོགས་སོང་ཡི་བཀོལ་སྤྱོད་ཡེད་ས་རང་ཁ་རང་གི་ར་ཟིན་འགྱོ་ནི་ཟིག་ཡིན་ན་བོད་ཡིག་རང་ཤུགས་ཀྱིས་དེ་གི་དར་བུད་འགྱོ་ནི་དེ་མོ་ཟིག་ནི་རེད། དེ་མོ་ཟིག་ལ་ག་མི་གི་ཆེ་སྐད་ཡིག་ཐོབ་ཐང་བཤད་གོ་དྲི་ར་ཆེ་གཙོ་བོ་ཆབ་སྲིད་ཁོ་ན་ཙམ་ཙམ་མ་ཡིན་པར་དཔལ་འབྱོར་གྱི་ཁེ་ཕན་ན་ར་མི་གི་ད་བཏང་བཤད་གོ། རེད། ད་དེང་སང་ཡིན་ན་ཅིག་རྒྱ་ནག་ནང་དཔལ་འབྱོར་ཡར་རྒྱས་ཅིག་འགྲོ་དགོས་ཟེར་ནས་ད་འཛུགས་སྐྲུན་ཤུགས་ཆེན་པོ་ཟིག་གི་འདུག་ག། རེད་རེད། དེ་འདྲའི་སྒང་ལ་བོད་ཀྱི་ས་གནས་ལ་འོང་དུས་སྒང་ལ་ཅིག་ཁོར་ཡུག་གཏོར་སྐྱོན་དང་ད་དེ་འདྲའི་གི་ཉེན་ཁ་མང་ང་ཟིག་ཡོང་གི་ཡོད་ནི་རེད། རེད། ད་ཡིན་ན་ར་དེ་གི་ཅིག་ས་གནས་གི་གཏེར་ཁ་སྔོག་འདོན་བྱེད་ཡ་དང་དེ་འདྲའི་གི་ཁེ་བཟང་དེ་སུ་ལ་ཐོབ་མི་ཐོབ་དེ་འདྲའི་སྐོར་ལ་ཡང་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་གི་དོན་ཚན་28གི་ནང་དེ་འདྲའི་ཅིག་བཀོད་ཡོད་གི། མི་རིགས་རང་སྐྱོང་ས་གནས་ཀྱི་རང་སྐྱོང་ལས་ཁུངས་ཀྱིས་བཅའ་ཁྲིམས་ནང་གི་གཏན་འབེབས་ལྟར་ས་གནས་དེ་གར་ཡོད་པའི་རང་བྱུང་གི་ཐོན་ཁུངས་ལ་དོ་དམ་དང་སྲུང་སྐྱོབ་བྱེད་རྒྱུའི་དབང་ཆ་ཡོད་ཟེར་ཅིག་ཡོད་ཀ། རེད། ད་ངོ་མ་གི་དེང་སང་ཅིག་གཏེར་ཁ་སྔོག་འདོན་བྱེད་ཡ་ར་དེ་འདྲའི་ད་རྒྱ་ནག་ནས་ཡོང་གི་ཡོད་རེད། རྒྱ་ནག་གཅིག་བྱས་ན་གཅིག་རྒྱ་ནག་གཞུང་གི་ཅིག་རྒྱབ་གཉེར་འོག་ནས་དེ་འདྲའི་མང་ང་ཡོང་གོ་ཀ། ད་ང་ཚོ་བོད་ཀྱི་ས་གནས་དེ་ན་ས་གནས་ཀྱི་ཐོན་ཁུངས་དེ་སོ་སོ་གི་སྟངས་འཛིན་དང་སོ་སོ་གི་བདག་དབང་དེ་སྲུང་སྐྱོབ་བྱེད་ཐུབ་ཁོ་ན་ཐུབ་ཁོ་ན་མ་རེད། ཁྲིམས་ལུགས་ལྟར། དེ་ག་རེད། ད་ཨ་ཆོ་གཙོ་བོ་གང་གི་ལ་ཀ་ཐུག་གི་འདུག་ག། ཆོ་གཙོ་བོ་ད་ཅི་ཐོན་ཁུངས་ཟེར་གོ་ཀ། ཐོན་ཁུངས་ཡིན་ན་འདི་རྒྱལ་ཁབ་ཀྱི་ཡིན་ནི་རེད། ད་འདི་ས་གང་ན་ཡོད་ན་ར་འདི་ཚང་མ་སོང་རྒྱལ་ཁབ་ཀྱི་ཡིན་ཟེར་བཏང་ནི་རེད། ད་ཅི་ཐོན་ཁུངས་ར་ད་མོ་ད་མི་རིགས་ས་གནས་རང་སྐྱོང་གི་ས་ཆ་གི་དེ་གི་ཐོན་ཁུངས་གི་བདག་དབང་དེ་སུ་རེད་ཟེར་ན་རང་སྐྱོང་ས་ཁུལ་ལ་བྱིན་ནི་ཡོད་ནི་རེད། ཆོ་མཚོ་སྔོན་ན་ལྟ་བུ་མཚོན་རྒྱུ་ན་རང་སྐྱོང་ཁུལ་དྲུག་ཡོད་ཀ། རང་སྐྱོང་ཁུལ་དྲུག་གི་ད་སོ་སོ་གི་ད་ཅི་ས་ར་ད་མོ་དེ་གི་ལ་ཀ་ན། ད་ཅི་གཏེར་ར་ད་མོ་དེ་ཡོད་ན་ཁུར་གི་ཁུར་གི་བདག་པོ་རྒྱག་རྒྱུ་གི་ཐོབ་ཐང་ཡོད་ཀ་ར། ཡིན་ན་ཡང་རང་སྐྱོང་ཁུལ་མཚོ་སྔོན་ལྟ་བུ་མཚོན་རྒྱུ་ན་མཚོ་སྔོན་ཞིང་ཆེན་གི་ཤུགས་དེ་ཆེ་སོང་བས་དེ་གི་ཐོབ་ཐང་དེ་སྤྲོད་གི་མེད་ཀ། དེ་མི་ཚད་གི་སོང་བས་ཁོར་ཡུག་སྲུང་སྐྱོབ་ཟེར་གི་ནོ་སྐྱེ་ཁམས་སྲུང་སྐྱོབ་གི་ཁ་འདི་ཡར་ད་བཏང་ངས་སོང་བ་ད་སོང་བས་ཚོད་བཟུང་བ་ད་བཏང་ངས་ཁི་ཆེ་སོང་བས་དེ་གི་ལ་ཀ་ནས་འབྲོག་པ་ཆོ་ལུག་འཚོ་གི་མ་བཞི་ག། དེ་སོང་དར་ལྐོག་ནི་ཆོ་དར་ལྐོག་གི་འཇུག་གོ་ཀ། དེ་སོང་བས་ཨ་ཆོ་གང་གི་2015གི་ལོ་ད་ཆོ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གི་ཨུ་ཡོན་ཀྲང་གཞོན་པ་འདི་བྱམས་པ་ཕུན་ཚོགས། འདི་ཨ་ཆོ་ད་མི་རིགས་ས་ཁོངས་རང་སྐྱོང་གི་ཁྲིམས་དེ་མི་རིགས་རང་སྐྱོང་ས་ཁུལ་ནས་ལག་བསྟར་ཡིན་ནོ་ད་ཆི་མོ་ཟིག་རེད་ཟེར་ཁོ་ད་གི་ལྟ་སྐོར་ར་ཅིག་ཡོང་ན་ལྟ་སྐོར་ར་ཡོང་གི་ད་ཟེར་གི། མཚོ་སྔོན་ཞིང་ཆེན་ལྟ་བུ་མཚོན་རྒྱུ་ན་བརྒྱ་ཆ་གི་90གི་ས་བོད་གི་ས་ཆ་རེད་ར། བརྒྱ་ཆ་གི་90གི་ས་དེ་སོང་རྒྱལ་ཁབ་གི་ཚོད་འཛིན་དང་ཚད་བཀག་འཛིན་པའི་ས་བཞག་བཏང་ངས་མང་ཚོགས་གི་སོང་བའི་ཐོན་ཁུངས་དེ་བེད་སྤྱོད་ཡེད་ཐུབ་གི་མེད་གི། མང་ཚོགས་དེ་སོང་བའི་རང་གི་རང་གི་ཅིག་ད་འཚོ་བ་གི་ཡར་རྒྱས་གཏོང་ཐུབ་པ་དཔལ་འབྱོར་གྱི་ཐབས་ལམ་འདི་འགག་དང་བར་ཆད་ལོག་འདུག་གི་ཟེར་གོ་འདུག། དེ་ཆི་རེད་ཟེར་ན་སྲིད་གཞུང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཁ་གཡར་རེ་ད་བཏང་ངས་སོང་བ་ཆུ་གྲངས་ཉུང་མི་རིགས་ཀྱི་ས་ཁུལ་གྱི་ཐོན་ཁུངས་ར་དེ་གཙོ་བོ་སོང་བའི་བདག་ར་འཛིན་དབང་ད་བཏང་ངས་ད་ཅིག་ཚོང་མ་ཆུ་ཁ་རེ་ཚོང་རྒྱག་བྱེད་གོ་གི་དེ་ཨ་ཆུ་མཐོང་ཆེ་རེད། ད་བར་ཨ་ཆུ་མི་རིགས་རང་སྐྱོང་ས་ཁུལ་ནས་དེ་གི་མཐོང་ཆེ་ལོག་གོ་གི། ད་ཡིན་ན་ཡང་དེ་ཁ་གཏད་གཅོག་རྒྱུ་ར་དེ་མོ་དེ་ང་ཚོའི་ཁྲིམས་ལམ་གི་ནང་རེ་གང་གི་ད་འདི་ཁོར་ཡུག་གི་སྐོར་ར་གཙོ་བོ་བྱེད་དགོས། ད་ས་ཞིང་བདག་དབང་ར་ཁོར་ཡུག་གི་སྐོར་ར་ཅི་ཆོ་ད་དཔེ་འཇོག་རྒྱུ་ན་རྩྭ་ཐང་ནས་གཏེར་བརྐོ་རྒྱུ་ཡིན་ན་ཁོ་ཆོག་མཆན་ནས་ཡོད་གི། ཡིན་ན་མིན་ན་མཚོ་སྔོན་ཞིང་ཆེན་གི་ཆོག་མཆན། ད་ས་ཞིང་གི་ཅིག་མི་གྲངས་འདྲ་མོ་དེ་ཞིག་ཆེ་ན་ཡིན་ན་མིན་ན་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཆོག་མཆན། ཆོག་མཆན་ཨེ་ཡོད་གི། དེ་གི་གཏེར་བརྐོས་ན་གཞུག་ནས་གཏེར་བརྐོས་ནོ་གི་ཤུལ་བ་གི་ཆེ་ཁོར་ཡུག་སྲུང་སྐྱོབ་དེ་སོར་ཆུད་རྒྱུ་གི་ཐབས་ལམ་ཨེ་ཡོད་གི། ད་ཚང་མ་ཁྲིམས་ལྟར་སོང་ད་ལྟ་དགོས་ནི་རེད། དེ་མ་གཏོགས་ད་གཏེར་དེ་བརྐོས་ན་གཏེར་དེ་གི་ཁེ་ཕན་དེ་ཡང་གང་ལ་གང་འཚམ་ཅིག་ས་གནས་མི་མང་ང་རག་ཡ་དེ་འདྲ་ཡོད་རེད། ཆུ་སྡོམ་རྩིས་ལྟར་ན་ཆུ་ཅི་ས་གནས་སྲིད་གཞུང་ང་སོང་ཡི་རྩེ་རྒྱལ་ལས་ད་ཅི་གོང་ལྟ་མེད་དུ་མ་ཡིན་ན་གོ་ཐོས་ལྟར་ན་སོང་བརྒྱ་ཆ་གི་95དེ་གི་ལ་ཀ་གི་ཡོང་འབབ་ཡོད་ཀ། ད་ཅིག་སོང་སྲིད་གཞུང་འདྲ་ཚོང་བ་གཉིས་ཀྱི་བགོ་བཤའ་རྒྱག་སྟངས་ཟེར། ད་མང་ཚོགས་ལ་བརྒྱ་ཆ་5མིན་ན་ཡོང་གི་ཡོད་ནི་མ་རེད་ཟེར། ད་ཅི་དེ་ཁ་རོ་ཤེས་དང་དཔེ་འཇོག་རྒྱུ་ན་ཁྱོད་ད་རྩྭ་ས་ཟིག་ག་མི་སྟོང་ཟིག་ཡོད་ཀྱི་ན་ མི་རེ་རེ་སྒོར་མོ་1000་ཟིན་རྒྱུ་ཡིན་ན་ཁྱོད་ལ་སྒོར་མོ་དེ་ཡོང་དགོས་གི། ད་50་ཐམ་པ་མིན་ན་ཡོང་དགོས་ནི་མ་རེད། ཁྱེད་རྩལ་བརྒྱབ་ན་ཁྱོད་བརྒྱ་ཆ་གི་50 40་དེ་གི་ཡོང་ན་ཐང་། དེ་གི་དཔལ་འབྱོར་གི་ཁེ་ཕན་ན་ར་ཁོར་ཡུག་སྲུང་སྐྱོབ་གི་འདི་ཁོར་ཡུག་སྲུང་སྐྱོབ་ར་ཁོར་ཡུག་སྲུང་སྐྱོབ་ར་ཡི་དང་གི་ར་ཁོར་ཡུག་སྲུང་སྐྱོབ་གི་དེ་དངོས་སུ་ད་སྤྱི་ཕན་གི་དོན་དག་རྩྭ་ས་དེ་བཀོལ་སྤྱོད་ཡེད་དགོས་དང་དང་ད་དེ་དུས་སྐབས་སུ་ཁྱོད་དེ་གུན་གསབ་ཟིག་རྒྱལ་ཁབ་གི་གུན་གསབ་ཟིག་འཇལ་དགོས་གི། གུན་གསབ་དེ་ར་ཁྱེད་རྩོད་པ་བརྒྱབ་ན་ཁྱོད་དེ་ཁྱོད་གུན་གསབ་ར་ཇེ་མང་ཐོབ་རྒྱུ་གི་དེ་རེ་བ་ཡོད་གི། ད་རྒྱ་ནག་ནས་མང་ཆེ་ཤོས་དེ་རེད་ལ། རེད་རེད་རེད། ཡ་ཡ། ད་དུས་ཚོད་ཀྱི་དབང་གིས་དེ་རིང་དེ་མཚམས་འཇོག་བྱུང་སོང་། དེ་རིང་གཅིག་རྒྱ་ནག་གི་ཁྲིམས་ལུགས་སྐོར་ལ་ཉམས་ཞིབ་གནང་མཁན་སྒྲོལ་མ་སྐྱབས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ད་རྒྱ་ནག་གི་རྩ་ཁྲིམས་དང་ས་གནས་མི་རིགས་རང་སྐྱོང་བཅའ་ཁྲིམས་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཡ་ཡ། བཀའ་དྲིན་ཆེ་ཞུ། ཡ་བཀའ་དྲིན་ཆེ་ད།